ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གི་རྩོམ་ཐུང་འདིའི་མིང་ལ་ཡ། ང་རང་འབར་ཆོག་རྩོམ་པ་པོ་ལྗང་བུ། ང་ནི་གྲོང་ཁྱེར་ཆེན་པོའི་འཇའ་ཚོན་གྱི་གློག་ཞུ་མིན་ལ། ལྷ་བླ་མའི་མདུན་གྱི་མཆོད་པའི་སྣུམ་ཟད་ཀྱི་མར་མེ་ཡང་མིན། འོན་ཀྱང་ང་རང་འབར་ཆོག་ངས་ལྗོངས་ལ་འོད་སྣང་སྟེར་ཐུབ། མདོག་ངན་ལ་དྲི་བཙོག་ཅན་གྱི་གྲས་སུ་ང་མེད། འོན་ཀྱང་ང་རང་འབར་ཆོག་ངས་སྦྲ་གུར་གྱི་མུན་པ་སེལ་ཐུབ། ངའི་བརྩེ་དུང་ཐམས་ཅད་འོད་སྣང་གིས་མཚོན་ཞིང་། ངའི་སྟོབས་ཤུགས་ཡོད་ཚད་ཚ་དྲོད་ཀྱིས་སྟོན་ཐུབ། ང་ལ་མེ་སྟག་གིས་གཅེས་སྐྱོང་གནང་རོགས། ང་ལ་མཁའ་རླུང་གིས་རགས་ལྟེམ་གནང་རོགས། ང་གཞན་དོན་ཆེད་དུ་འཚོ་བ་ཡིན། ཡོད་ཚད་གཞན་ལ་འབུལ་ཕྱིར་འཚོ་བ་ཡིན། ཆགས་སྡང་གིས་ཁེངས་པའི་མི་ཡུལ་འདིར། དྲོད་ཀྱི་སྤྲོ་བ་དང་འོད་ཀྱི་བདེ་བ་ཙམ་སྟེར་ཕྱིར་འཚོ་བ་ཡིན། ངའི་ཚེ་སྲོག་གི་མཐའ་མ་དེ་ཡང་། དྲོ་སྐྱིད་དང་འོད་སྣང་གིས་བསྡུས་འགྲོ། ང་ལ་མེ་སོན་དང་མཁའ་རླུང་གནང་རོགས། ང་ལ་ཡིད་ཆེས་དང་གཅེས་སྐྱོང་གནང་རོགས། ང་རང་འབར་ཆོག་ཐུགས་རྗེ་གནང་།